གནས་སྐོར་ཡོང་བས། གནས་སྐོར་ཡོང་ཞོར་ཉི་མ་ཐ་མ་ཆགས་འདུག་ཞུ་བཙོང་འདུག་དེ། भाई, इस जगह का नाम क्या है? रथ चक्र, रथ चक्र। रथ चक्र? देखिए, ये रथ चक्र। में गया था ना, वो बुद्धा ने बैठ के, बुद्धा का, बिंबिसारा का। इसका बिंबिसारा, हाँ। इसका बेटा का नाम था ना किंग अजातशत्रु। ये घोड़ा गाड़ी में जा रहा था ना बैठ के पूजा करने के लिए। कौन सा घोड़ा? होगा ना राजगीर के बारे में। पेमू ठाकी दे, घुटने लगाने से दर्द होता है ना, अच्छा होता है। यहाँ पर डालने से? हाँ, अच्छा होता है, दर्द नहीं रहता है घुटने लगाने से। पेमू ठाकी रे। वो बुद्धा ने इतना बैठ के पूजा किया था ना, उसी का। यहाँ पर? पेमू ठाकी रे। གང་ཅིག་པ་ས། जब वो गुफा है ना, हाँ, हाँ। वो ओपन हो जाएगा दीदी, आगे लिखा हुआ है, ठीक है ना? वो पढ़ने से गुफा ओपन हो जाएगा। भाई, ये क्या है ये? ना, पढ़ने से ना, जब वो गुफा है ना, ये वाला। नहीं, नहीं, नहीं। भाई, आप बोल दीजिए, क्या है ये? वो संस्कृत भगवान का मंत्र लिखा हुआ है। मंत्र लिखा हुआ है संस्कृत में? हाँ, संस्कृत। क्या लिखा है संस्कृत में? ओम मुनि मुनि मा मुनि सा। ओम मुनि मुनि मा मुनि सा। आप संस्कृत भी पढ़ सकता है? वाओ, क्या बात है। लो ना, बुक पढ़ने वाला लो ना यार। हम लोग को तो पढ़ना भी नहीं आता है, आपको तो संस्कृत भी पढ़ना आता है, बहुत अच्छा है। हाँ भैया, धन्यवाद, बाद में मिलेगा, ठीक है भैया। མ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཆིབས་རྟ་ལ་ཆིབས་ནས་བྲོས་སོང་། ད་ཁོང་ཚོ་འཁོར་ལོ་རུ་བེད་སྤྱོད་གཏོང་གི་འདུག་འཁོར་ག་རེ་ལེགས་ར་ཆིབས་རྟ་འགྲོ་དུས་འདིའི་ལམ་ཁ་བཟོས་ཡོད་རེད་ས། འོ་འདི་རེད་ས། ཨོ། ད་ང་ཚོ་ག་པར་ཐོན་འགྲོ་གི་ལབ་ན། བྱ་རྒོད་ཕུང་པོ་རི་ལ་འགྲོ་གི་རེད། བྱ་རྒོད་ཕུང་པོ་རི་མ་སླེབས་སྔོན་ལ་བི་ཟེར་མོ་ད། ད་བྷས་དེ་དེ་འདྲ་པག་བྱེད་ས་ཞིག་ཡོད་ར། ཨོ་འདིར་སླེབས་སོང་། ད་དེ་ནས་དྲི་ཆུ་ཡིན་དེ་ཆུ་སྐྱིལ་ལེ་རེད། ད་ང་ཚོ་དེ་ནས་ཡ་བྱ་རྒོད་ཕུང་པོ་རི་ལ་ཐོན་འགྲོ་གི་ཡོད། ཁོང་ཚང་མ་སྔོན་ལ་འགྲོ་ཚར་འདུག་ང་མ་གི་སྐད་བཤད་དེ། ཁོང་ཚང་མ་སྔོན་ལ་འགྲོ་བྱས་ང་ཨ་མ་ཨ་ཅག་ངའི་སྤུན་ཆུང་ང་གཅིག་པུ་ལྷག་སོང་། ང་ཚོ་ག་ལེ་ཡར་འགྲོ་དེ་ཡིན་ག་ཟེར་ན་ད། ཡ་དེ་འགྲོ་འདུག་ཨ། ང་དེ་འགྲོ་མ་ཐར་འོང་འདུག་དེ་འགྲོ་འདུག་ཨ་ནི། ག་ལེ་འགྲོ་ན་འོང་འདུག་ངས་འགྲོ་ཞིག་འདུག་ཨ་ཅིན་ག་ལེ་ག་ལེ་ང་རང་ཚོ་རང་གི་པེ་སི་ལ་འགྲོ་བསྡད་ཡོད། ཨ་ནི། དེ་ལ་གི་ལིང་ཡང་ཡོད་ལ་སོང་། ཡིན་ན་ང་ཚོ་གི་ལིང་འགྲོ་ཡ་རག་མ་སོང་། ག་ཅི་ལབ་ན། ང་ཚོ་རོགས་མང་པོ་ཡོད་རེད་མཉམ་དུ་ལ། ཨ་ནི། ཁ་ཤས་སྔོན་ལ་འགྲོ། ཁ་ཤས་རྗེས་ལ་འགྲོ། རོགས་པ་ཐུག་ཡ་གི་ཏིས་ག་ལ་ཡོད་ཆོག་སོང་། Welcome back to our channel. རོགས་ལ་ཚོ་ཉག་ར་ཡ་ཁྲེལ་རོགས་ལ་ར་ཉག་ར་ལ་ར་སོང་། ང་ཚོ་འགྲོ་ཡིན། རྗེས་ལུས་ཐེབས་སོང་། ཨ་ནི་རྒྱབ་ལོགས་ནས་ག་ལེ་ག་ལེ་བྱས་འགྲོ་ཡིན། བྱས་ན་ང་ཡང་སླེབས་དུས་ཙམ་ཁོང་ཚང་མ་སླེབས་ཚར་ཤག་ཁ་ཤས་ད་ཕྱག་ཡིན་ཚེ་ཚར་ཤག་ཁ་ཤས་ཞལ་འདོན་སྐྱོར་བསྡད་ཤག་ང་ཏིས་ལཱསི་ཊི་ཞིག་ཤག་ཨ་ནི་དེ་ལ་གཅིག་ཕྱག་འཚལ། སྙན་དར་ཕུལ། ཨ་ནི་བྱ་རྒོད་ཕུང་པོ་རི་འགྲོ་ཡིན། དེ་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་པར་བྱང་ཆུབ་པ་རྫོགས་པར་བྱེད་ཡོད་དེ་དག་ལ་ཤཱཀྱའི་བུ་མོ་གང་ལ་རྒྱལ་ཁབ་ཀྱི་ནང་སེམས་ཀྱི་ཆོས་ལ་རྣམ་པར་ཤེས་སོ། ལྟ་བ་གསུམ་པ་ལ་སྟོང་པ་ཉིད་དུ་ཚོར་བས་ཀྱང་སྟོང་པ་ཉིད་ཀྱང་མ་ཡིན། སྟོང་པ་ཉིད་ཀྱང་གཟུགས་སུ་ཡང་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་རྟོགས་པའོ། ཤཱ་རིའི་བུ་དེ་ལྟ་བས། ད་ང་ཚོ་བྱ་རྒོད་ཕུང་པོ་རི་མཇལ་ཚར་བྱས་ནས་ད་ལོག་འགྲོ་གི་ཡོད། ཁ་ཅིག་ལ་ན་ད་དུང་ང་ཚོ་ཉི་མ་གཅིག་ལ་གནས་གཉིས་མཇལ་ཡོད་རེད། ད་དེ་བྱ་རྒོད་ཕུང་པོ་རི་མཇལ་ཚར་བ་ཅིག་ང་ཚོ་རཱཇ་གིར་ལ་ས་ཆུ་ཕར་འགྲོ་ཡ་རེད། འོ་བྱས་ནས་ནི་དེ་ཚབ་ཚབ་ཚབ་བྱས་ནས་འགྲོ་རེད། ང་ཚོ་མ་གིར་བྷས་བཀག་ས་ཆུ་ར་འོང་དེ་སླེབས་དུས་ཙམ་པ་ང་ཚོ་རོགས་པ་མང་ཆེ་གིས་སླེབས་ཚར་ཤག་ཨ་ནི་ཁོང་ཚོ་ཇ་གྲོ་བཏུང་བྱས་བསྡད་ཤག་ཨ་ནི་ང་ཚོ་ངལ་གསོ་དེ་རྒྱག་བྱས་ཇ་བཏུང་ཨ་ནི་འཁྱག་པ་ཅིག་རེ་ཟ་བ་ཡིན། ཨ་ནི་ཟ་བྱས་ང་ཚོ་རཱཇ་གིར་ལ་ཐོན་འགྲོ་ཡིན། རཱཇ་གིར་ལ་ག་འདྲ་ཡོད་མེད་དེ་ངས་རྗེས་མའི་བརྙན་ཐུང་ནང་ལ་སྟོན་དགོས་ཞུ་ཡ་ཡིན། ལགས་སོ། ཚང་མ་ལོ་ཐུགས་རྗེ་གནང་། གཟིགས་པ་དེ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་དེ་སྙིང་ཐག་པ་ཐུགས་རྗེ་གནང་ཞུ་གི་ཡོད།